འོ་ཨ་ནི་འདི་ག་ཞལ་མཇལ་གནང་ཕེབས་ཤོག། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀུན། རང་ངོར་བཤེས་གཉེན་མཆོག་གི་སྐུར་སྣང་བ། བཀའ་དྲིན་མཚུངས་བྲལ་ཡོན་ཏན་རྒྱ་མཚོའི་གཏེར། ཡིད་བཞིན་ནོར་བུ་ཁྱེད་ལ་གསོལ་བ་འདེབས། ཨ་ནི་མཁན་ཆེན་འཇིགས་མེད་ཕུན་ཚོགས་ལགས་ཞལ་མཇལ་གནང་ཕེབས་ཤོག། འོ་ད་གསོལ་བ་སྨོན་ལམ་བཏབ་ཕེབས་ཤོག། འོ་ཨ་ནི་ཞལ་མཇལ་གནང་ཕེབས་རོགས་གནང་། ཆོས་གྲོགས་ལྷན་རྒྱས་ཞལ་མཇལ་ཡག་པོ་གནང་ཕེབས་རོགས་གནང་། སྐྱབས་རྗེ་ཡིད་བཞིན་ནོར་བུ་ཆོས་རྗེ་དམ་པ་འཇིགས་མེད་ཕུན་ཚོགས་མཆོག་ཞལ་མཇལ་གནང་ཕེབས་ཤོག། ཞལ་རས་ཡག་པོ་མཇལ་ཕེབས་རོགས་གནང་། འོ་ཆོས་གྲོགས་ལྷན་རྒྱས་ཆོས་རྗེ་དམ་པ་ཡིད་བཞིན་ནོར་བུ་སྐྱབས་རྗེ་འཇིགས་མེད་ཕུན་ཚོགས་མཆོག་གི་བཞུགས་ཁྲི་མཇལ་ཕེབས་ཤོག། འོ་དེ་ཁོང་གི་ཕེབས་སྤྲོ་ཞལ་མཇལ་ཞུས་ཕེབས་ཤོག། དེ་བླ་མ་འཇིགས་མེད་ཕུན་ཚོགས་ལགས་ཕེབས་སྤྲོ། བླ་མ་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་ཀྱི་མ་ཎི་མཇལ་ཕེབས་ཤོག། དེ་ག་འོ་ན་བཟའ་ཞལ་མཇལ་ཞུས་ཕེབས་ཤོག། ཨ་ནི་དེ་ག་ཁོང་གི་མཆོད་ཆས་དང་དྲིལ་བུ། རྡོ་རྗེ་དུང་དཀར་ལ་སོགས་པ་དེ་ག་ཞལ་མཇལ་གནང་ཕེབས་ཤོག། འོ་བླ་མ་རིན་པོ་ཆེ་གི་སྐུ་མདུད་ཞལ་མཇལ་གནང་ཕེབས་ཤོག། འོ་དེ་ག་ཡིན་ན་བླ་མ་རིན་པོ་ཆེ་གི་དབུ་སྔས་མཇལ་གནང་ཕེབས་ཤོག། འོ་དེ་སྐྱབས་རྗེ་ཡིད་བཞིན་ནོར་བུ་འཇིགས་མེད་ཕུན་ཚོགས་མཆོག་གི་རྩང་ཁུག་དང་ཁོ་རང་གི་ནད་གཞུང་མཇལ་ཕེབས་ཤོག། འོ་ཆོས་གྲོགས་ལྷན་རྒྱས་ཞལ་མཇལ་གནང་ཕེབས་ཤོག། བཙུན་མོ་ལྷན་རྒྱས་ཀྱི་འདུ་ཁང་ཆེན་མོ་རང་བྱུང་བདུད་མོ་ཐ་ལའི་ཕོ་བྲང་ཞལ་མཇལ་གནང་ཕེབས་ཤོག། འོ་ཨ་ནི་འདི་ག་གནས་མཇལ་བ་ལྷན་རྒྱས། མངའ་རིས་ཚོགས་ཆེན་ཇ་ཁང་ལ་ཡིན་ན། སྐུ་ཞབས་ལྷན་རྒྱས་ཀྱི་ཚོགས་ཆེན་ཇ་ཁང་ལ། མར་དང་རྩམ་པ། འོ་སྤྲིན་དང་ཇ། ཚྭ། ལ་སོགས་པའི་ད་མང་ཇའི་ཞལ་འདེབས་འདི་ཕུལ་ཚར་སོང་། འོ་ཨ་ནི་གཅིག་གི་ཚོགས་བསོད་ནམས་བསགས་ཡས་ཀྱི་ལས་བཟང་པོ་ཅིག་རེད་པ་ལ། འདི་ག་ཆ་ཚང་གྲུབ་སོང་། ཨ་ནི་བ་འདི་ག་མཇལ་ཕེབས་ཤོག། འདི་གའི་འདུ་ཁང་ཆེན་པོ་དེ་ནི་ཁྲི་གཤོངས་ཀུན་དགའ་ར་བ། སྐུ་ཞབས་ལྷན་རྒྱས་ཀྱི་འདུ་ཁང་ཁྲི་གཤོངས་ཀུན་དགའ་ར་བ་བྱས། ནས་པ་མཇལ་ཕེབས་ཤོག་ད་འདི་ག། འོ་ཨ་ནི་འདི་ག་མཇལ་ཕེབས་ཤོག། འདི་གའི་མཁའ་སྤྱོད་བདེ་ཆེན་འབར་བའི་ཕོ་བྲང་བྱས། ཨ་ནི་འདི་གའི་འཁྲིས་འདི་ག་ཡ། གསང་ཆེན་འོད་སྐུར་གྲོལ་བའི་ཕོ་བྲང་ཞལ་མཇལ་གནང་ཕེབས་ཤོག། འོ་ཨ་ནི་ཞལ་མཇལ་གནང་ཕེབས་ཤོག། འདི་ག་ཡིན་ན། དུ་ར་སྟག་ཐང་ཁྲ་མོའི་ཕོ་བྲང་བྱས། འདི་ག་ཞལ་མཇལ་གནང་ཕེབས་རོགས་གནང་། འོ་ད་ཆོས་གྲོགས་ལྷན་རྒྱས། ཨ་ནེ་ལགས་ཀྱི་རུང་ཁང་ཆེན་མོ་ཡ་མང་ཇའི་ཞལ་འདེབས་ཕུལ་ག་སླེབས་སོང་། ཨ་ནི་མར་དང་ཇ་དང་ཚྭ་དང་འོ་སྤྲིན་རྩམ་པ་ལ་སོགས་པ་དེ་འདྲས་ཀྱི་འདུག་སྟེ་མང་ཇའི་ཞལ་འདེབས་དེ་འདྲས་འདུག་ཕུལ་གནང་སོང་། ཨ་ནི་ཅིག་ཚོགས་བསགས་སྒྲིབ་སྦྱང་ཡོང་བའི་ཆེད་དུ། ཨ་ནི་དགེ་འདུན་བཙུན་མོ་ལ་ཡིན་ན་མང་ཇ་གནང་སོང་། ཨ་ནི་འདི་ག་ཞལ་མཇལ་གནང་ཕེབས་ཤོག། ད་དེ་བཙུན་མོ་ལྷན་རྒྱས་ཀྱི་རུང་ཁང་ནང་གི་ད་འདི་ག་ཧ་ཡང་དང་དེ་ཚོ་ཆེན་པོ་བྱས་དེ་འདྲས་ཡོད་རེད་དེ། གཙང་མ་ཡག་པོ་ཅིག་བྱས་ཞལ་མཇལ་གནང་ཕེབས་ཤོག་ད་འདི་ག། འོ་ད་དེ་འདྲས་རེད། འོ་དེ་ག་ཨ་ནི་གསེར་རྟའི་གསེར་སྒོ་ཆེན་མོ། ད་དེ་གསེར་སྒོ་ཆེན་མོ་འདིའི་ནང་ཡིན་ན་མ་ཎི་དུང་640ཡོད་གསུང་གི་རེད། ཨ་ནི་དེ་ད་གནས་མཇལ་བ་ལྷན་རྒྱས་དེ་ཞལ་སྒོ་ལ་ཡོད། ད་ལ་དེ་ག་གསེར་སྒོ་ཆེན་མོའི་ཞལ་སྒོ། ཞལ་སྒོ་གཅིག་ཡིན་ན་མ་ཎི་དུང་640ཡོད་གསུང་གི་རེད། དཔེ་མི་སྲིད་པའི་ཕན་ཡོད་རེད་ལ། འོ་དེ་ག་ཨ་ནི་བྱས་ན་ད།